ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2141། རབ་གནས་ཤིང་རྟ་ལོའི་ཟླ་བ་11པའི་ཚེས་པ་16དང་ཕྱི་ལོ་2015ལོའི་ཟླ་བ་དང་པོའི་ཚེས་6། གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་ང་བསྟན་འཛིན་འཆི་མེད་ཡིན། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་27པ་བཞུགས་སྒར་རྡ་རམ་ས་ལར་ཚོགས་ཡོད་པ་རེད། རྒྱ་གར་གྱི་གཞུང་ཞབས་སྦྱོང་བརྡར་བ་ཁག་ཅིག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་གཟིགས་སྐོར་དུ་ཕེབས་འདུག་བཙན་བྱོལ་ནང་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་དབུ་བརྙེས་ནས་ལོ་11འཁོར་གྱི་འདུག་ཨ་རིའི་མངའ་སྡེ་མི་ནི་སོ་ཊའི་བོད་མི་ཚོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་མཚོན་ཆེད་དུ་རྒྱ་གར་ནང་གི་བོད་མི་དབང་པོ་སྐྱོན་ཅན་གཟིགས་རྟོག་ཁང་གསུམ་ལ་ཧིན་སྒོར་འབུམ་རེ་ཞལ་འདེབས་གནང་འདུག་ད་ག་ནང་བཞིན་བོད་ཀྱི་ལྷ་མོའི་སྒྱུ་རྩལ་དར་སྲོལ་སྐོར་ལ་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་རྒྱུ་བཅས་གསར་འགྱུར་རྒྱས་པ་རིམ་པས་གཟིགས་རོགས་གནང་། བཞུགས་སྒར་རྡ་རམ་ས་ལར་དཔལ་ལྡན་སྲིད་སྐྱོང་མཆོག་དབུ་བཞུགས་ཐོག་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་27པ་འགོ་འཛུགས་གནང་ཡོད་པ་རེད། ཉི་མ་གཉིས་ཀྱི་ལྷན་ཚོགས་སྐབས་བོད་དང་རྒྱ་ནག་གཉིས་ནང་གི་ད་ལྟའི་གནས་སྟངས་ལ་གཞིགས་ནས་འབྲེལ་མོལ་གྱི་ལས་རིམ་བསྐྱར་གསོ་ཐུབ་རྒྱུའི་ཐོག་བསྐྱར་ཞིབ་གནང་རྒྱུ་ཡིན་པ་རེད། ཁ་སང་དང་དེ་གིན་བཞུགས་སྒར་རྡ་རམ་ས་ལ་ལ་ཨ་ནི་བོད་རྒྱ་ཞི་མོལ་གྱི་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་27པ་དེ་ཚོགས་གནང་སོང་། དེ་རིང་ཉི་མ་གཉིས་པ་དང་མཐའ་མ་དེ་རེད། དེ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་27པ་འདི་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལགས་མཆོག་གི་ཨ་ནི་གཙོ་འཛིན་ཐོག་ལ་ཚོགས་གནང་། འདི་ཡང་ཨ་ནི་ཚོགས་འདུ་སྲིད་སྐྱོང་མཆོག་གི་འོག་ལ་ཚོགས་འདུ་ཐེངས་ལྔ་པ་དེ་རེད། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུའི་གི་ཨ་ནི་ལས་དོན་གཙོ་བོ་འདི་ཨ་ནི་བོད་རྒྱ་ཞི་མོལ་ཆེད་དུ་ཨ་ནི་སྲིད་བྱུས་དང་དགོངས་ཚུལ་ད་ག་ནང་བཞིན་གྱི་ཨ་ནི་ལངས་ཕྱོགས་སོགས་ཨ་ནི་བཀའ་ཤག་ལ་ཡ་ཨ་ནི་སྙན་སེང་རྒྱབ་གཉེར་ཞུ་ཡ་འདི་རེད། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ཐུགས་འགན་བཞེས་པ་ནས་བཟུང་ཕྱི་ལོ་2011ཟླ་བ་10པ་དང་ཕྱི་ལོ་2012ཀྱི་ཟླ་བ་6པ། ཕྱི་ལོ་2013ལོའི་ཟླ་བ་དང་པོ་དང་ཟླ་བ་9པ་བཅས་ལ་ཚོགས་འདུ་ཐེངས་བཞི་ཚོགས་ཟིན་ནས་ད་ལན་ཚོགས་ཐེངས་ལྔ་པ་དེ་ཆགས་ཀྱི་ཡོད་པ་རེད། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་དང་པོ་ཕྱི་ལོ་1999ལོར་ཚོགས་ཡོད་པ་རེད། ཁ་སང་ཕྱི་ཚེས་5ཉིན་ཀང་རའི་རྫོང་དཔོན་ལས་བར་གྱི་གོ་སྒྲིག་འོག་རྒྱ་གར་གྱི་གཞུང་ཞབས་སྦྱོང་བརྡར་བ་ཁག་ཅིག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་གཟིགས་སྐོར་དུ་ཕེབས་འདུག་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་སྦྱོང་བརྡར་བ་ཚོ་སྣེ་ལེན་གྱིས་སྤྱི་འཐུས་ལྷན་ཁང་དང་གྲོས་ཚོགས་ཀྱི་ཚོགས་ཁང་དུ་གཟིགས་སྐོར་དུ་ཁྲིད་གནང་བ་དང་། གྲོས་ཚོགས་འཚོགས་པའི་སྐབས་ཀྱི་ལས་རིམ་གྱི་སྙིང་དོན་སོགས་ངོ་སྤྲོད་གནང་འདུག་ཡང་ཁ་སང་བཙན་བྱོལ་དུ་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་དབུ་བརྙེས་ནས་ལོ་11འཁོར་བའི་དུས་ཆེན་སྲུང་བརྩི་ཡང་ཞུས་འདུག་མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་དྲུང་ཆེ་ཆོས་རྒྱལ་དྲ་གཉིས་ཚེ་རྒྱལ་ལགས་དང་། བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་རྒྱ་རིགས་ཐར་ལགས། གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཀྱི་འགན་འཛིན་གྱིས་གཙོས་པའི་ཕྱོགས་མཐའ་ཁག་ནས་ཕེབས་པའི་སྨན་པ་སོགས་མི་གྲངས་70ཙམ་ལྷན་འཛོམས་བྱུང་ཡོད་པ་རེད། བོད་ཀྱི་སྨན་རྩིས་ཁང་དུ་ཉིན་མོ་སྲུང་བརྩི་དང་འབྲེལ་དམིགས་བསལ་ཚོགས་འདུ་ཐེངས་གཉིས་པ་ཡང་འཚོགས་བཞིན་པ་རེད་འདུག་བོད་ཀྱི་གསོ་བ་རིག་པའི་ཆེས་མཐོའི་སྨན་པའི་ལྷན་ཚོགས་ནི་སྐབས་13པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཐེངས་ལྔ་པའི་སྐབས་ཁྲིམས་དང་སྒྲིག་གཞི་སོགས་གཏན་འབེབས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་འཁྲོལ་བསྩལ་བའི་རྗེས་སུ་བོད་མིའི་སྒྲིག་འཛུགས་ཀྱི་རང་སྐྱོང་ངོ་བོའི་ཐོག་གཞུང་འབྲེལ་ཚོགས་པ་ཞིག་ཆགས་ཡོད་པ་རེད། ཨ་རིའི་མངའ་སྡེ་མི་ནི་སོ་ཊའི་བོད་མི་ཚོས་གཞན་ལ་ཕན་པ་སྒྲུབ་པའི་བརྒྱུད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུས་འདུག་མི་ནི་སོ་ཊ་ཨ་རིའི་བོད་མིའི་སྤྱི་མཐུན་ཚོགས་པའི་ངོས་ནས་རྒྱ་གར་ནང་གི་བོད་མི་དབང་པོ་སྐྱོན་ཅན་ཚོར་གཟིགས་རྟོག་གནང་མཁན་ལྡེ་ར་ལྡུན་ཁུལ་གྱི་མངོན་དགའ་སློབ་གྲྭ་དང་རྡ་རམ་ས་ལའི་ཉེ་འཁྲིས་སྙིང་སྟོབས་གླིང་། སྦེལ་ཀོབ་ཏུ་ཡོད་པའི་ཕན་བདེ་དགའ་ཚལ་གླིང་བཅས་སྡེ་ཚན་གསུམ་ལ་ཧིན་སྒོར་འབུམ་རེ་ཞལ་འདེབས་གནང་འདུག་དཔལ་ལྡན་བཀའ་ཤག་ནས་ཕྱི་ལོ་2014ལོ་འདི་བཞིན་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་རྒྱུའི་གསལ་བསྒྲགས་དང་ལམ་སྟོན་གནང་བ་ལྟར། བོད་མིའི་སྒྲིག་འཛུགས་ཀྱིས་དབུས་པའི་གཞུང་དང་གཞུང་འབྲེལ་མ་ཡིན་པའི་བོད་པའི་ཚོགས་སྐྱིད་ཁག་གིས་དུས་སྟོན་གོ་སྒྲིག་དང་འགྲེམས་སྟོན་སྒྲིག་གཤོམ་དཔེ་དེབ་འདོན་སྤེལ། རྒྱ་གར་ཡུལ་པ་ཉམ་ཐག་ཚོ་ལ་གྱོན་གོས་སྦྱིན་གཏོང་སོགས་ལས་རིམ་མང་དག་ཞིག་སྤེལ་ཡོད་པ་རེད། བོད་ཀྱི་ལྷ་མོའི་སྒྱུ་རྩལ་ལ་ལུས་ཀྱི་སྟངས་སྟབས་དང་ངག་གི་གདངས་དབྱངས་སྣ་ཚོགས་ལྡན་ཞིང་འཁྲབ་པའི་རིམ་པ་ལ་ཡང་། དང་པོ་རྔོན་པའི་དོན་ཞེས་འཁྲབ་འགོ་བཙུགས་སྒོ་དང་། གཉིས་པ་གཞུང་ཞེས་འཁྲབ་གཞིའི་གཞུང་དངོས། དེ་ནས་གསུམ་པ་བཀྲ་ཤིས་ཅེས་པ་ཞེས་འཁྲབ་སྟོན་མཇུག་སྒྲིལ་བ་སོགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་མང་དག་ཞིག་ལྡན་ཡོད། འཁྲབ་གཞུང་རིང་བ་ཉིན་ཞག་བདུན་ཙམ་ལ་འཁྲབ་ཀྱི་ཡོད་པ་དང་། ཐུང་བར་ཆ་མཚོན་ན་ཆུ་ཚོད་ཁ་ཤས་ལ་མཇུག་བསྡོམས་པའི་ཁྱད་ཆོས་ལྡན་ཡོད་པ་རེད། གཤམ་ལ་བོད་ཀྱི་ཟློས་གར་ཚོགས་པའི་དགེ་རྒན་བསམ་གཏན་ལགས་ཀྱིས་བོད་ཀྱི་ལྷ་མོའི་སྒྱུ་རྩལ་འདི་བོད་ནང་ལ་ཐོག་མ་དར་ཚུལ་སྐོར་ལ་ངོ་སྤྲོད་གནང་བ་འདི་གཟིགས་འབུལ་ཞུ་གི་ཡིན། ལྷན་རྒྱས་སྐུ་ཁམས་བཟང་། བོད་ལ་ཡང་གླུ་གར་གྱི་རྒྱ་མཚོ་ཞེས་འབོད་སྲོལ་ཡོད་པ་ནང་བཞིན་ཅིག་སྒྱུ་རྩལ་གྱི་རྣམ་གྲངས་ཡིན་ནའི་ཧ་ཅང་མང་པོ་ཞིག་ཡོད་བསྡད་པ་རེད། དེའི་ནང་ལོགས་ནས་ལྷ་མོའི་སྒྱུ་རྩལ་ཡིན་ན་ཅིག་ལོ་ངོ་སྟོང་ཕྲག་གི་ལོ་རྒྱུས་ཡོད་པ་ཞིག་དང་རིག་གཞུང་རེད། མི་རིགས་ཀྱི་ཁྱད་ཆོས་འབུར་དུ་ཐོན་པའི་གི་ཨ་ནི་གནའ་བོའི་སྲོལ་རྒྱུན་དངོས་མཚོན་ཐུབ་པའི་སྒྱུ་རྩལ་ཞིག་ཆགས་བསྡད་ཡོད་རེད་ལ། མང་ཚོགས་ཀྱིས་ཡིན་ནའི་དེའི་ཐོག་ལ་ཡང་ཧ་ཅང་གི་འདུག་སེ་དགའ་མོས་གནང་ཡས་ཀྱི་འཁྲབ་སྟོན་ཞིག་ཆགས་བསྡད་ཡོད་རེད། དེ་རིང་ང་ཚོའི་ལས་རིམ་འདི་བརྒྱུད་བྱས་རྣམ་པ་ཚོ་ལ་ཡང་བོད་ཀྱི་ལྷ་མོའི་སྒྱུ་རྩལ་སྐོར་ལ་ཡང་འདུག་སེ་ངོ་སྤྲོད་ཞུ་ཡས་ཡིན། ངོ་སྤྲོད་གནང་མཁན་དེ་རིང་བོད་ཀྱི་ཟློས་གར་ཚོགས་པའི་གི་རྒན་བསམ་གཏན་ལགས་དེ་རིང་ང་ཚོ་འདིར་གདན་འདྲེན་ཞུས་ཡོད། རྒན་ལགས་ལ་དེ་རིང་ང་ཚོས་ཐོག་མར་འདིར་ཡང་ང་ཚོ་གོ་སྐབས་འདུག་སེ་གནང་བ་འདི་ལ་ཡང་ང་ཚོས་ཐུགས་རྗེ་ཆེ་གནང་ཞུ་ཡས་དང་། ད་དེ་ནས་ངས་དང་པོ་འདི་ལ་ཡང་ད་རྒན་ལགས་ལ་བཅར་འདྲི་ཞུ་ཡས་འདི་ཅིག་དེ་འདྲའི་གི་ཐུན་མོང་མ་ཡིན་པའི་ལོ་རྒྱུས་ཡུན་རིང་ལྡན་པའི་གི་ལྷ་མོའི་གི་སྒྱུ་རྩལ་འདི་ཅིག་བོད་ལ་ཡང་ཐོག་མར་ག་འདྲས་བྱས་ནས་བྱུང་བ་རེད། ཨ་ནི་འདི་ནས་ཅིག་མར་དར་ཁྱབ་ག་འདྲས་བྱས་ནས་བྱུང་བ་འདི་གི་ད་ལོ་རྒྱུས་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་ཞེས་འདུག་སེ་འགོ་འཛུགས་ཞུ་ཡིན་རྒན་ལགས། ད་རྩ་བའི་དེ་འདྲ་རེད་ག་སོགས་རེད། ལྷ་མོའི་ཟློས་གར་ད་ཅིག་འདི་གི་དར་སྟངས་ཀྱི་ད་ཅིག་དམངས་ཁྲོད་ཀྱི་ནང་ལ་ཅིག་ད་མང་ཚོགས་ཀྱི་དགའ་པོ་ཞེ་པོ་བྱེད་བསྡད་ཅིག་ཨ་ནི་འདི་འདྲས་ཅིག་ད་ཅིག་ང་རང་ཚོ་གི་ད་ཅིག་ག་ལབ་དགོས་རེད། ད་ཅིག་བོད་པའི་སྤྱི་ཚོགས་ནང་ལ་འཕེལ་རྒྱས་དང་མ་སོང་ག་འདྲས་ཕྱིན་ཡོད་མེད་དེ། ད་གཙོ་བོ་ད་ལྟ་འདི་ང་རང་ཚོ་ད་ལྟ་བཤད་རྒྱུན་ལ་ཟེར་ན་མི་འདུག་ད་འདི་གྲུབ་ཆེན་ཐང་སྟོང་རྒྱལ་པོས་འདུག་གསར་རྩོམ་གནང་བཞག་པ་རེད་ཅེས་འདུག་བཤད་སྲོལ་ཡོད་རེད། དེ་འདྲ་ཡིན་དུས་ཡང་གྲུབ་ཆེན་ཐང་སྟོང་རྒྱལ་པོ་ཕྱི་ལོ་1361། ཡང་ཁག་ཅིག་ནི་ཕྱི་ལོ་1354ཟེར་བྱས་འདུག་བཤད་མཁན་ཡོད་རེད། གང་ལྟར་ཨ་ནི་དེ་འདྲའི་གི་དུས་ཚོད་ཅིག་ལ་སྐུ་འཁྲུངས། ཨ་ནི་ཆུང་དུས་རང་ནས་ཅིག་ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་ཐུགས་རྒྱུད་དང་མ་སོང་ན་ཞེ་པོ་གི་བྱམས་དང་སྙིང་རྗེ་དེ་འདྲའི་ཐོག་ལ་གོམས་འདྲིས་ཤུགས་ཆེན་པོ་ཡོད་བསྡད་པ་དེ་འདྲས་ཡིན་པ་ཡིན་དུས། ཨ་ནི་ཅིག་དགུང་ལོ་7ལ་ཕེབས་པའི་སྐབས་ལ་ཨ་ནི་ཅིག་སོ་སོ་ཁྱིམ་ཐབ་ཟིན་པའི་ཆེད་དུ་ཡབ་ཀྱི་ཕྱག་རོགས་ཞུས་བྱས་ལུག་རྫི་ལ་ཕེབས། དེ་ནས་དགུང་ལོ་16ལ་ཨ་ནི་ཁོ་རང་ཚོ་གི་ལུང་པ་དེ་དམག་ཁྲལ་རོགས་ཅིག་བྱུང་བྱས། ཨ་ནི་ཅིག་གཅེན་པོ་གཉིས་དེ་དམག་ལ་ཕེབས་ཐུབ་ཀྱི་མེད་པ་ཡིན་ཙང་ཁོ་རང་གིས་གཅེན་པོ་གཉིས་ཀྱི་ཚབ་བྱས་བྱས་དམག་ལ་ཕྱིན། ཨ་ནི་དེ་ནས་ད་ཅིག་ཡབ་ཀྱི་ཐུགས་དགོངས་དུ་མ་སོང་ནས་བྱས་བྱས་ཚོང་ར་ཅིག་བརྒྱབ་བྱས། ཨ་ནི་ཅིག་ཁྱིམ་ཚང་གི་དཔལ་འབྱོར་གནས་སྟངས་ཟེར་ན་ཡང་མི་འདུག་ད་དེ་འདྲས་ཀྱི་ཡར་རྒྱས་ཡོང་ཡ་གི་ཆེད་དུ་ཨ་ནི་ཅིག་ཟོག་རྩྭ་རྔ་མ་དེ་འདྲས་ཅིག་ཡབ་ཀྱིས་བསྐུར་བྱས། ཨ་ནི་དེ་གའི་ཚོང་ལ་ཕེབས་བྱས། དེ་འདྲས་ཚོང་ལ་ཕྱིན་པའི་སྐབས་ལ་ཡིན་དུས་ཨ་ནི་ཅིག་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཅིག་སྐབས་དེ་དུས་ད་ཅིག་ལུང་པ་ཅིག་ལ་ཨ་ནི་ད་བཙོན་པ་ནག་ཆེན་བདུན་ཅིག་ཨ་ནི་ཅིག་སྡོང་པོ་གཤག་འགྱེད་ཀྱི་ཉེས་པ་ཕོག་བྱས། དེ་འདྲའི་སྡོང་པོ་གཤག་འགྱེད་བཏང་གྲབས་ཡོད་པའི་སྐབས་ཅིག་ལ་ཁོ་རང་དགག་སྡུག་བརྒྱབ་བྱས། ཨ་ནི་ཁོ་རང་གི་ཚོང་ཟོག་ཡོད་བསྡད་པ་ཆ་ཚང་ཨ་ནི་ཅིག་ཡར་དཔོན་དེ་ལ་ཕུལ། ཨ་ནི་ཅིག་མི་བདུན་དེ་མར་གློད་གྲོལ་ཡོང་ཡས་ཀྱི་ཆེད་དུ་སྲོག་སྐྱབས་མཛད་པའི་གི་ད་དེ་འདྲའི་གི་ཅིག་ཆུང་དུས་རང་ནས་ཨ་ནི་ཅིག་ཐུགས་རྒྱུད་དེ་མ་སོང་ན་ཨ་ནི་བྱམས་དང་སྙིང་རྗེ་ཞེ་པོ་ཡོད་བསྡད་པ་དེ་འདྲའི་ཅིག་རེད་ཤག་ཨ་ནི་དེ་འདྲའི་ཡིན་པའི་སྐབས་ལ་ད་བཤད་སྲོལ་གཅིག་ལ་བྱས་པ་ཡིན་ན། ཨ་ནི་སྐབས་དེ་དུས་ད་བོད་ལ་ཡིན་པ་ཡིན་ན། ད་ཅིག་ཆར་ཆུ་ད་ཆེན་པོ་ཡོད་མ་རེད་དེ། ཡིན་པ་ཡིན་ནའི་ཅིག་ད་ཅིག་ས་མཐོ་ལྡན་མཐོ་དྲགས་ནས་ཨ་ནི་ཅིག་གངས་ཤུགས་ཆེན་པོ་རྒྱབ་ཀྱི་ཡོད་པ་སོང་ཙང་། ཨ་ནི་གངས་དེ་གས་མར་བཞུར་ཡོང་དུས་ཨ་ནི་ཅིག་མཚམས་མཚམས་ལ་ཨ་ནི་ཆུ་ཀླུང་དེ་གས་ད་ག་ལབ་ཅིག་གཙང་པོ་དེ་གས་ཆེན་པོ་ཞེ་པོ་ཆགས། དེ་འདྲའི་རྐྱེན་པས་གིས་ད་ཅིག་ག་ལབ་དགོས་རེད། ད་འགྲུལ་པ་ཕར་ཚུར་འགྲོ་མཁན་དེ་གས་ལ་དཀའ་ངལ་ཆེན་པོ་ཆེ། ལྷག་པར་དུ་སྒོ་ཕྱུགས་སེམས་ཅན་དེ་གས་ལ་ཨ་ནི་རྦད་དེ་མཚམས་མཚམས་ཆུ་གིས་དེད་འགྲོ་ཡ་ལ་སོགས་པ་དེ་འདྲའི་གི་དཀའ་ངལ་མང་པོ་ཅིག་གཟིགས་བྱས། ཨ་ནི་སྐབས་དེ་དུས་ཨ་ནི་གྲུབ་ཆེན་ཁོ་རང་གི་ཐུགས་ཀྱི་དགོངས་པ་ལ་ད་ངེད་ཀྱིས་ད་ཅིག་སེམས་ཅན་དེ་གས་ལ་ཕན་པའི་གི་ཆེད་དུ་ད་ཅིག་ཆུ་ལ་ལྕགས་ཟམ་ཅིག་རྒྱབ་དགོས་འདུག་བསམ་བྱས་ཁོ་རང་གི་ཐུགས་ལ་དགོངས་པ་དེ་འདྲ་ཞིག་འཁྲུངས་པ་རེད་ཅེས་བཤད་སྲོལ་ཁག་ཅིག་དང་། ཡང་ཁག་ཅིག་བཤད་སྲོལ་ལ་ཐེངས་གཅིག་གྲུབ་ཆེན་རང་ཉིད་ད་སྐྱིད་ཆུའི་འཁྲིས་ལ་སླེབས་བསྡད་པའི་སྐབས་ལ་ཨ་ནི་ཅིག་ལམ་ཁ་ལ་ཨ་ནི་མདའ་གཞུ་ཐོགས་པའི་མི་ཞིག་ཐུག་པ་རེད། ཐུག་བྱས་ཨ་ནི་མདའ་གཞུ་དེ་སྐུ་མཁྱེན་ང་ལ་ཅིག་གཡར་དང་བྱས་བྱས། ཨ་ནི་མདའ་གཞུ་དེ་ཚུར་གཡར་བྱས་ཨ་ནི་གནམ་ལ་འདུག་ཅིག་གཞུས་པའི་སྐབས་ལ་ཨ་ནི་ཅིག་མདའ་དེ་མི་གའི་སྐྱིད་ཆུ་ལ་ལྷུང་བྱས། ཨ་ནི་དེ་འདྲའི་རྐྱེན་པས་ཀྱི་ཡང་ཅིག་ཐུགས་ཀྱི་དགོངས་པ་ལ་ཨོ་ད་ངས་ཅིག་བོད་ནང་ལ་ཡོད་བསྡད་པའི་ད་ཆུ་བོ་ཆེ་ཁག་དེ་གས་ལ་ཨ་ནི་ཅིག་ལྕགས་ཟམ་བསྐྲུན་བྱས་ཨ་ནི་ཅིག་སེམས་ཅན་གྱི་འགྲོ་དོན་བྱེད་དགོས་འདུག་བསམ་བྱས་ཐུགས་ལ་དེ་འདྲའི་དགོངས་པ་རེད་ཅེས་ཡང་བཤད་སྲོལ་ཁག་ཅིག་འདུག་སེ་ཡོད་པ་རེད། ད་དེ་འདྲའི་བྱས་བྱས་ད་ཅིག་ད་དེ་འདྲའི་ཅིག་ཆུ་ལ་ལྕགས་ཟམ་བརྒྱབ་དགོས་པ་ལ་ཨ་ལས་མི་གི་རོགས་པ་དགོས་རེད་ལ། ད་ག་ནང་བཞིན་ཨ་ནི་རྒྱུ་དཔལ་འབྱོར་གྱི་རོགས་པ་དགོས་ཡོད་དུས། ཨ་ནི་སྐབས་དེ་དུས་ཨ་ནི་ཁོ་རང་གི་ལས་མི་ཁོངས་གཏོགས་ལ་ཡོད་བསྡད་པའི་ཨ་ནི་བུ་མོ་སྤུན་ཀྱག་བདུན་ཅིག་ཨ་ནི་ཅིག་གཞས་འཁྲབ་པ་ལ་ཡག་པོ་བྱས། ཨ་ནི་ཅིག་སྐད་གདངས་དེ་གས་ཧ་ལས་པའི་ཡག་པོ་ཡོད་བསྡད་པ་དེ་འདྲའི་ཅིག་ལ་ད་ཨ་ནི་གྲུབ་ཆེན་རང་ཉིད་ཀྱིས་ཨ་ནི་ཅིག་རྣམ་ཐར་དང་དུ་བསླབས་པ་རེད། བསླབས་བྱས་ཨ་ནི་སྐབས་དེ་དུས་ད་གྲུབ་ཐོབ་རང་ཉིད་ཀྱིས་ཨ་ནི་ཅིག་ད་རྔ་སྦུབ་ཀྱི་ཐུགས་འགན་བཞེས་བྱས། ཨ་ནི་ལས་མི་ཁྲོད་ནས་ད་བུ་མོ་སྤུན་ཀྱག་བདུན་དེ་གི་འདུག་སེ་འཁྲབ་པའི་གི་ཉེར་ལེན་ལ་བལྟས་བྱས། ད་ད་ལྟ་ང་ཚོ་ཨ་ཕྱི་ལྷ་མོ་ཨ་ཕྱི་ལྷ་མོ་ཟེར་ཡ་ཅིག་ཡོད་རེད་བ། དེ་གི་མིང་གི་ཐ་སྙད་བྱུང་སྟངས་འདི་ཨ་ནི་སྐབས་དེ་དུས་འདུག་སེ་ཁོ་རང་ཚོ་ད་སྤུན་ཀྱག་བདུན་དེ་གི་འདུག་སེ་འཁྲབ་པའི་སྐབས་ལ་མི་མང་འདི་གས་ཀྱིས་ད་དེ་རིང་ང་ཚོའི་གི་ནམ་རྒྱུན་མཐོང་མ་མྱོང་བའི་ད་ཅིག་གར་འཁྲབ་པའི་འདི་འདྲ་མཐོང་སོང་། འདི་གས་བུ་མོ་འདི་གས་ཀྱི་སྐད་ཀྱི་མགྲིན་ཁུག་རེད། ལྷག་པར་དུ་ད་ཅིག་འཁྲབ་སྟངས་ཀྱི་རྣམ་འགྱུར་རེད། ཅིག་བུ་མོ་དེ་གའི་གི་རྣམ་པ་རེད། བྱས་ཙང་ཅིག་མི་གི་བུ་མོ་མ་འདྲ་བ་ད་ལྷ་གི་ལྷ་ནས་མར་ཕེབས་བཞག་པའི་གི་ལྷ་མོ་དེ་འདྲ་ནང་བཞིན་འདུག་བྱས་བྱས། ད་ཅིག་ང་ཚོ་ད་ལྟ་ལྷ་མོ་ལྷ་མོ་ཟེར་བསྡད་ཅིག་ཡོད་ར། མིང་གི་ཐ་སྙད་འཇོག་སྟངས་དེ་འདུག་ཆགས་པ་རེད་ཟེར་བཤད་སྲོལ་འདུག་ཨ་ནི་དེ་ནས་ད་འདུག་ག་ལབ་དགོས་རེད། ཅིག་ད་གྲུབ་ཐོབ་རང་ཉིད་ཀྱི་ད་ཅིག་ག་ལབ་དགོས་རེད། ཅིག་མི་ཤུགས་ཀྱི་ག་ལབ་དགོས་རེད། ཅིག་མ་འདང་བའི་རྐྱེན་པས་ཀྱི་མཚམས་མཚམས་ཅིག་ལྕགས་ཐག་འཐེན་ཡོང་དུས་ལྕགས་ཐག་མར་ཆུ་ནང་ལྷུང་འགྲོ་ཡ་དེ་འདྲས་ཡིན་པ་ཡིན་དུས། ཨ་ནི་དེ་འདྲས་ཀྱི་ད་ཅིག་རོགས་སྐྱོར་ཡག་པོ་ཡོང་ཡ་གི་ཆེད་དུ་ཅིག་ས་གནས་ས་ཁུལ་ལ་འདུག་འཁྲབ་ཀྱི་འཁྲབ་ཀྱི་འཁྲབ་ཀྱི་ཕྱིན་པ་སོང་ཙང་། ཨ་ནི་དེ་གའི་གི་ཐོག་ནས་ཅིག་ལྕགས་མཁོ་སྒྲུབ་བྱེད་ཡ་རེད། ད་ག་ནང་བཞིན་ལས་མི་གི་ལས་ཀ་བྱེད་མཁན་མང་འགྲོ་ཡ་རེད། དེ་འདྲས་ཀྱི་དཔེ་མི་སྲིད་པའི་ཐུགས་ཕན་ཆེན་པོ་གསོས་ཡོད་པ་རེད། དེ་འདྲས་བྱས་བྱས་ད་ག་ལབ་དགོས་རེད། ད་ཅིག་བུ་མོ་སྤུན་ཀྱག་བདུན་དེ་གི་འདུག་འཁྲབ་པའི་སྐབས་ཅིག་ལ། ཐེངས་གཅིག་གཙང་ངོ་ཇོ་ལ་འདུག་འཁྲབ་སྟོན་བྱས་པའི་སྐབས་ཅིག་ལ། ཨ་ནི་ད་ལྟ་ང་ཚོ་རྒྱ་གླུ་རྒྱ་གླུ་ཟེར་གི་ད་ཅིག་འཁྲབ་ཚན་གྱི་འདི་ནང་ལ་ཡང་ཅིག་སྣོན་འཕྲི། ད་ལྟ་ཅིག་གྲུབ་ཐོབ་རང་ཉིད་ཀྱི་ཐུགས་དགོངས་ལ་ད་ག་ལབ་དགོས་རེད། ད་དེ་འདྲས་ཅིག་སྣོན་འཕྲི་བྱེད་ཐུབ་ན་ཡག་པོ་འདུག་བསམ་ཅིག་ཐུགས་ལ་དགོངས་པ་རེད། འདི་ད་ལྟ་ང་ཚོ་རྒྱ་གླུ་རྒྱ་གླུ་ཟེར་དེ་རེད་ཤག་ད་རྒྱ་གླུ་ཟེར་དེ་ད་བུ་མོ་སྤུན་ཀྱག་བདུན་དེ་གི་འདུག་འཁྲབ་ཡོང་པའི་སྐབས་ལ་ཅིག་ད་ལྟད་མོ་ལྟ་མཁན་གྱི་ནང་ལ་ཅིག་སོ་སོ་གཟུགས་པོ་གི་གནས་བབ་ཏུ་ཧ་ལས་པའི་གི་རྒན་གོག་ཡིན་པ་ཡིན་ནའི། ཅིག་གཟུགས་པོ་འཁར་བ་ལ་བརྟེན་དགོས་པའི་ཡོད་པ་ཡིན་པས་ནའི། ཅིག་ག་ལབ་དགོས་རེད། ཅིག་བུ་མོ་དེ་གའི་གི་འཁྲབ་སྟངས་དེ་མཐོང་རུང་སོ་སོ་ཅིག་གཞོན་དུས་ཀྱི་ཅིག་སྣང་བ་དེ་ཤུགས་ཆེན་པོ་སླེབས་བྱས་ཡར་བཞེངས་བྱས། བུ་མོ་དེ་གའི་མཉམ་དུ་འཁྲབ་པ་རེད། འཁྲབ་པའི་ཉེར་ལེན་བལྟས་བྱས། གྲུབ་ཐོབ་ཀྱི་སེམས་པ་ནང་ལ་ཨོ་དེ་སྙིང་རྗེ་མོ་ཞིག་འདུག་ཅིག་དགོད་བྲོ་བོ་ཞིག་འདུག་བསམ་བྱས། འདི་ནང་ལ་ད་རྒྱ་གླུ་གཉིས་དེ་འདུག་བཞག་པ་རེད་བྱས་བྱས། ད་རྒྱ་གླུ་རྒྱ་གླུ་ཟེར་ཡ་གི་ཚིག་འདི་ད་གཙང་གི་སྐད་རེད། གཙང་གི་རྒྱ་གླུ་ཟེར་དུས་ད་ནང་གི་པ་ཕ་དེ་ལ་རྒྱ་གླུ་ལགས་རྒྱ་གླུ་ལགས་ཞེས་བཤད་སྲོལ་འདུག་བ། བྱས་ཙང་དེ་འདྲའི་རྐྱེན་པས་ཨ་ནི་ཅིག་ག་ལབ་དགོས་རེད། རྒྱ་གླུ་གི་ད་ལྟ་འདི་བྱེད་སྒོ་དེ་འཕར་སྣོན་ཡོང་ཡ། ད་ང་ཚོ་གི་ནམ་རྒྱུན་ལྷ་མོ་ལྷ་མོ་གཅིག་པུ་མ་རེད། ཨ་ཅེ་ལྷ་མོ་ཟེར་ཏེ། ཨ་ཅེ་ཟེར་ཏེ་ད་གཙང་ངོ་ཇོ་ལ་ད་ཅིག་སོ་སོ་གི་ཨ་ཅག་རྒན་པ་ལ་ཨ་ཅེ་ཨ་ཅེ་ཟེར་ལབ་རོ། དེ་འདྲ་བྱས་བྱས་ཨ་ནི་ཨ་ཅེ་ལྷ་མོ་ཨ་ཅེ་ལྷ་མོ་ཟེར་མིང་གི་ཐ་སྙད་དེ་འདུག་སེ་རེད། ད་འདུག་བྱས་བྱས་གང་ལྟར། ཅིག་གྲུབ་ཐོབ་ཐང་སྟོང་རྒྱལ་པོ་རང་ཉིད་ཀྱི་འདུག་ད་དམངས་ཁྲོད་ཀྱི་ནང་ལ་ང་ཚོ་ད་བཤད་རྒྱུན་ཡོད་བསྡད་པ་དེ་གྲུབ་ཐོབ་རང་ཉིད་ཀྱིས་གསར་གཏོད་བྱས་པ་རེད་བྱས་བྱས། ཡིན་པ་ཡིན་ནའི་ད་ཅིག་གྲུབ་ཐོབ་རང་ཉིད་ཀྱི་མཛད་རྣམ་དེ་འདྲ་ལྟ་ཡོང་པའི་སྐབས་ལ། ཧ་ལམ་འདི་ནང་ལ་ད་ཅིག་ལྷ་མོའི་སྐོར་ཐོག་ཚིག་གཅིག་གསལ་གྱི་ཡོད་མ་རེད། གསལ་གྱི་ཡོད་མ་རེད་ལ། ཧ་ལམ་ང་ཚོ་ད་ཅིག་བོད་པའི་གི་ཁ་རྒྱུན་རང་གི་ནང་ལ་ད་ཅིག་ལྷ་མོ་འདི་གསར་གཏོད་བྱེད་མཁན་འདི་གྲུབ་ཆེན་ཐང་སྟོང་རྒྱལ་པོ་རང་རེད་ཟེར་འདུག་བཤད་སྲོལ་རང་མ་གཏོགས། ཅིག་ཡང་ཅིག་མཛད་རྣམ་དེ་འདྲའི་ནང་ལ་མར་འདུག་བལྟས་པ་ཡིན་པས་ན་ཡང་འདྲ། ཨ་ནི་ཅིག་འདི་འདྲས་ཅིག་ཁུངས་ལྡན་གྱི་དཔེ་ཆ་དེ་འདྲས་ད་ལྟ་བར་དུ་ཁྱོན་ནས་ད་ངས་མཐོང་མ་མྱོང་ཡ། བྱས་ཙང་འདི་འདྲས་ཡིན་དུས། ད་ཡིན་པ་ཡིན་ནའི་ད་ང་ཚོའི་མང་ཚོགས་ལ་ད་གྲུབ་ཆེན་ཐང་སྟོང་རྒྱལ་པོ་གིས་ད་ཅིག་ལྷ་མོ་གསར་གཏོད་བྱས་པ་རེད་བྱས་བྱས། ཨ་ནི་ཅིག་ག་ལབ་དགོས་རེད། ད་ཅིག་ཁུངས་སྐྱེལ་དུ་མ་སོང་ད་ག་འདྲས་ཡོང་གི་རེད་བྱས་པ་ཡིན་ན། ད་ཅིག་ལྷ་མོ་ག་འདྲས་ཅིག་འཁྲབ་པ་ཡིན་ནའི་ཅིག་དོ་རའི་གི་ནང་ལ་ཅིག་ལྷ་མོ་གཟིགས་འབུལ་མ་ཞུས་གོང་ལ་གྲུབ་ཆེན་ཐང་སྟོང་རྒྱལ་པོ་གི་སྐུ་བརྙན་ངེས་པར་དུ་གདན་འདྲེན་ཞུ་དགོས་ཡ། ལྷག་པར་དུ་ད་ལྟ་རྔོན་པའི་གི་ས་སྦྱང་ས་འདུལ་གྱི་ལེའུ་འདི་གི་ནང་ལ་བྱས། དེ་ནས་མར་ཕྱིན་ཏེ་རྒྱ་གླུའི་བྱིན་འབེབས། དེ་ནས་ལྷ་མོའི་གླུ་གར་གྱི་འདི་ནང་མར་སླེབས་ཡོང་དུས། ཅིག་རྣམ་ཐར་གྱི་ཚིག་མང་པོ་ཞིག་ནང་ལ་གྲུབ་ཆེན་ཐང་སྟོང་རྒྱལ་པོ་གི་བསྟོད་པ་གསལ་ཡོང་ཡ་མ་གཏོགས། ཡང་གཞན་པ་གི་དེ་འདྲའི་བསྟོད་པ་ཁྱོན་ནས་གསལ་གནང་མི་འདུག་བ། བྱས་ཙང་དེ་འདྲའི་གི་ད་ཚིག་ཅིག་དཔེ་མཚོན་ཞུས་པ་ཡིན་ན། བདག་གི་བླ་མ་མཁྱེན་ནོ། ལྕགས་ཟམ་པ་མཁྱེན་ནོ། ཐང་སྟོང་རྒྱལ་པོའི་ཞབས་ལ་གུས་ཕྱག་འཚལ་ཟེར་ཡ་སོགས་ར་བ་ད། ཅིག་སྒོམ་རི་བོ་ཡིད་ལ་གཟིགས་དང་། སྨུག་པའི་གཡས་སྐོར་བརྒྱད་ཀྱི་སྒོམ་ཆེན་ཡིད་ལ་ཞུགས་པ་ཉམས་བཟང་ཡིད་ལ་གཟིགས་དང་ཟེར་ཡ་སོགས་ར་བ། ད་དེ་འདྲའི་གི་ཁ་ལོ་ཅིག་ཚིག་གི་ངོ་བོ་ནས་བལྟས་པ་ཡིན་ནའི་ད་གྲུབ་ཆེན་རང་ལ་བསྟོད་པ་ཤུགས་ཆེན་པོ་ཡོད་དུས། ཨོ་གྲུབ་ཐོབ་ཀྱིས་ད་ཕལ་ཆེར་གསར་གཏོད་བྱས་ཡིན་པ་འདྲ་བསམ་བསམ་ལོ་བརྗོད་ར་བ། ད་དེ་ནས་བྱས་བྱས་ད་ལེ་ཚན་ཁོ་རང་གི་ནང་ལ་ད་ཅིག་ལྷ་མོ་མར་དུ་གསར་གཏོད་བྱས་བྱས། ད་སྐབས་དེ་དུས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་རྔོན་པའི་གི་ས་སྦྱང་ས་འདུལ་གྱི་ལེའུ་དེ་བྱས། དེ་ནས་རྒྱ་གླུའི་བྱིན་འབེབས་བྱས། དེ་ནས་ལྷ་མོའི་གླུ་གར་དེ་འདུག་ཚར་བ་ད། གྲུབ་ཆེན་རང་ཉིད་ཀྱིས་ད་ཅིག་སྔ་མོ་གི་སྲོལ་རྒྱུན་ནང་བཞིན་ཨོཾ་མ་ཎི་པདྨེ་ཧཱུྃ་བྱས་བྱས། ཨ་ནི་ཅིག་བླ་མ་མ་ཎི་བསྐུལ་གནང་གི་ཡོད་ཟེར་བ། ད་དེ་གའི་གི་སྒྲུང་འདི་སྐབས་དེ་དུས་ག་རེ་བཤད་ཀྱི་ཡོད་མེད་ད་ང་ཚོ་ཤེས་ཐུབ་མ་རེད་བ། བྱས་ཙང་དེ་འདྲའི་གི་ཨོཾ་མ་ཎི་པདྨེ་ཧཱུྃ་བྱས་བྱས། དེ་ནས་མར་ད་ལྟ་ཅིག་ག་ལོ་ད་ལྷ་མོའི་གི་འཁྲབ་གཞུང་རང་ད་འཁྲབ་ཀྱི་དེ་ཡོད་མ་རེད་དེ། ཅིག་ཆོས་ཕྱོགས་ཀྱི་ཐོག་ནས་མར་འདུག་མི་མང་ལ་ཆོས་གསུང་གནང་གི་ཡོད་རེད་བྱས་བྱས། འོ་འདུག་བཤད་སྲོལ་ཡོད་རེད། ཅིག་དེ་འདྲ་རེད། ད་དེ་ནས་མང་ཆེ་ཅིག་ད་ཅིག་ག་ལབ་དགོས་རེད། ད་ལོ་གཞོན་གཞོན་མང་ཆེ་ཅིག་ད་སེམས་ནང་ལ་ད་དེ་རྔོན་པའི་ས་སྦྱང་ས་འདུལ་དེ། ས་སྦྱང་ས་འདུལ་ད་ག་འདྲས་རེད། ད་ས་སྦྱང་ས་འདུལ་ཡིན་དགོས་རྒྱུ་མཚན་ཅིག་དགོས་རེད། ས་སྦྱང་ས་འདུལ་ཟེར་དུས། ཅིག་འདི་ཡིན་པའི་སྐབས་ལ་ང་ཚོ་རྔོན་པའི་གི་ད་ལྟ་ག་ལབ་དགོས་རེད། ད་ཅིག་ཁོ་རང་གི་ཁྱད་ཆོས་དེ་མ་སོང་འདི་བལྟས་ཡོང་པའི་སྐབས་ལ། ཅིག་རྐང་པ་གཅིག་ཡར་བཀྱག་རྐང་པ་གཅིག་མར་ས་ལ་བཙུགས་བྱས་བྱས། ཅིག་རྐང་པ་གཅིག་གིས་ས་འདུལ་བའི་སྐད་ཆ་བྱས། རྐང་པ་གཅིག་གིས་ས་བཅག་པའི་སྐད་ཆ་བྱས་བྱས། དེ་འདྲས་ཀྱི་ག་ལབ་དགོས་རེད། ཁྱད་ཆོས་ཡོད་བསྡད་པ་དེ་འདྲས་རེད། དེ་འདྲས་རེད། ཨ་ནི་དེའི་ནང་ཚན་ནས་ད་ག་ལབ་དགོས་རེད། ཅིག་རྣམ་ཐར་གྱི་ཚིག་ལ་བལྟས་པ་ཡིན་ན་ད། ཅིག་ས་སྦྱང་ས་འདུལ་གྱི་ལེའུ་དེ་ཞེ་པོ་ཅིག་གི་ད་ཅིག་ཁོར་ཡུག་དང་འབྲེལ་བ་ཡོད་བསྡད་པ། ད་ལྟ་རྣམ་ཐར་གྱི་ཚིག་ནང་ལ་བལྟས་པ་ཡིན་ནའི། ད་ལྟ་འགོ་དང་པོ་ཁོ་རང་ནས་ཤེལ་རོང་རྒྱབ་རི་ལ་ལ་འཁོད་པའི་ཨ་བུ་ལྷ་ཤིང་གི་ཤུག་པ། དྲི་མཆོག་ཞིམ་པ་ལ་དང་ཟེར་བས་སྐྱེས་བུ་སྟེང་ཕྱོགས་ལྷ་ཡི་ཡུལ་ནས་ཁྱབ་སོང་ཟེར་ཡ་གི་ད་དེ་འདྲའི་གི་ཚིག་འདི་གས་ཚང་མ་ད་ཡུལ་ལྗོངས་ཀྱི་བཤད་པ་རང་ ཅིག་ལ་གཞི་བཞག་བྱས་འདི་འདྲའི་གི་ད་རྣམ་ཐར་ཚིག་ཁོ་རང་གི་ངོ་བོ་ནས་ཟེར་དུས་ཨ་ནི་ས་སྦྱང་ས་འདུལ་གྱི་ལེའུ་དེ་ད་ང་ཚོས་ཟེར་ན་ད་ཨིན་ཇི་ནང་ལ་ཟེར་ན་purification ལབ་ཀྱི་རེད་བ། ད་ཅིག་ག་ལབ་ད་ཅིག་ཁོ་གཙང་མ་བཟོས་པའི་ད་ཅིག་ས་གཞི་ད་མ་སོང་ཁོ་གཙང་མ་བཟོས་པའི་སྐད་ཆ་བཟོ་འདྲ་ཅིག་བྱས་ཙང་དེ་འདྲའི་གི་ལེའུ་ཅིག་ད་མི་གིས་དྲི་བ་དྲིས་ཡོང་དུས་ཁོ་འཁྲབ་སྟངས་ཀྱི་ཐོག་ནས་ཁྱེད་མཚོན་དང་མ་མཚོན་གྱི་ཅིག་ཕྱག་རྒྱ་མང་པོ་ཡོད་རེད། དེ་ཡིན་པ་ཡིན་ནའི་ཅིག་རྣམ་ཐར་གྱི་ཚིག་གི་གོ་བ་ལེན་པ་ཡིན་ནའི་ཅིག་མང་ཆེ་ཅིག་ད་ཁོར་ཡུག་དང་འབྲེལ་བ་ཤུགས་ཆེན་པོ་ཡོད་བསྡད་པ་དེ་འདྲ་རེད་བྱས། དུས་ཚོད་རྐྱེན་པས་ད་རིང་གི་ང་ཚོའི་ལྷ་མོའི་ངོ་སྤྲོད་ཀྱི་ལས་རིམ་འདི་འདི་ནས་འདུག་མཇུག་སྒྲིལ་ཞུ་ཡ་ཡིན། ང་ཚོའི་ལས་རིམ་རྗེས་མའི་ནང་ལོགས་ལ་ཡ་མུ་མཐུད་བྱས་ནས་གཟིགས་འབུལ་ཞུ་ཆོག་པ་ཅིག་ད་རིང་གི་གསར་འགྱུར་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia་དེ་བཞིན་ཤིས་ཙང་ཀྲི་ཡི་བཅས་སྐད་ཡིག་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད། དེ་དོན་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་11་པའི་ཚེས་17་དང་སྤྱི་ཟླ་དང་པོའི་ཚེས་7་རེས་གཟའ་ལྷག་པ་རིམ་གྲོ་ཟླ་སྐར་རྒྱལ། འབྱུང་འཕྲོད་མེ་ཆུ་འཕྲོད་སྦྱོར་ཞན་པས་རྒྱུན་ལྡན་གྱི་ཕྱག་ལས་གནང་བདེ་ཡ་མ་གཏོགས་གཞན་ལས་གཞི་གསར་པ་རིགས་འགོ་འཛུགས་བྱས་ན་ངན་པ་ཡིན། ལྷག་པར་དུ་བག་མེད་རྣམས་ཀྱིས་བག་མ་གཏོང་བ་དང་ལེན་པ་ཆང་སའི་རྟེན་འབྲེལ་སོགས་ངན་པས་ངེས་པར་དུ་འཛེམ་པ་གནང་དགོས། ཐུགས་རྗེ་ཆེ་གནང་།